རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་དེའི་ནང་། བོད་མདོ་སྨད་རྨ་ཆུ་རྫོང་ར་རྒྱ་སྡེ་པ་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་བཀྲ་ཤིས་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གིས་བཟོ་སྐྲུན་བྱས་པའི་སྐད་འཕྲིན་མཉེན་ཆས་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་གསུང་ཆོས་སོགས་ཕབ་ལེན་བྱས་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་འོག་ཁྱོན་དུས་ཡུན་ལོ་1་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། བཀྲ་ཤིས་རྒྱལ་ལགས་འཛིན་བཟུང་བྱས་པ་དེ་བརྒྱུད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་ནང་གསལ་བའི་མི་སྒེར་གྱི་གསང་བ་སྲུང་སྐྱོབ་ཀྱི་རང་དབང་སོགས་བོད་ནང་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་གསལ་པོར་མཚོན་འདུག། གཤམ་ལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་འཕྲིན་ལགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་པ་བཀྲ་ཤིས་རྒྱལ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་གི་ཡོད། ཨ་མདོ་རྨ་ཆེན་རྫོང་ནས་ཡིན་པའི་ནི་བཀྲ་ཤིས་རྒྱལ་ཁོ་རང་ནི་འབྲོག་པ་ཅིག་རེད་ཤག། དེ་ཡང་ཁོ་རང་བསྡད་ས་དེ་ནི་ར་རྒྱ་གྲོང་ཁྱེར་ནང་བསྡད་འདུག། ཁོ་རང་འཛིན་བཟུང་བྱས་པའི་སྐབས་ལ་ཁོ་རང་དགུང་ལོ་50་རེད་ཤག། དེ་ཡང་ནི་ཁོ་རང་འཛིན་བཟུང་བྱེད་ཡག་གི་རྒྱུ་མཚན་དེ་ནི་ཁོ་རང་གི་སྐད་འཕྲིན་ནང་ལོགས་ལ་ནི་པར་རིས་དང་བརྙན་ཐུང་རིགས་ནི་འགྲེམས་སྤེལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་ལོ་1་གི་བཙོན་འཇུག་ཁྲིམས་ཐག་བཅད་ཤག། བཀྲ་ཤིས་རྒྱལ་ཁོ་རང་འཇུ་བཟུང་བྱེད་ཡ་དེ་ནི་2020་གི་སྤྱི་ཟླ་5་པའི་ཚེས་16་ལ་འཇུ་བཟུང་བྱས་ཤག། དེ་ནས་ཁོ་རང་ཁྲིམས་ཐག་བཅད་ཡ་དེ་2020་གི་སྤྱི་ཟླ་10་པའི་ཚེས་13་ལ་ཁྲིམས་ཐག་བཅད་ཤག། བཙོན་འཇུག་ཁྲིམས་ཐག་བཅད་པའི་སྐབས་ལ་ནི་ཉེས་མིང་དེ་ནི་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་ཉེས་མིང་འོག་ལ་ནི་ལོ་1་གི་བཙོན་འཇུག་ཁྲིམས་ཐག་བཅད་ཤག། ཨ་ནི་ཁོ་རང་ད་ལྟ་འཇུ་བཟུང་བྱས་པའི་རྒྱུ་མཚན་དེ་ཨ་ནི་ཁོ་རང་གིས་2014་ལོ་ལ་ཨ་ནི་གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས་དེ་འདྲ་འགྲེམས་སྤེལ་བྱས་པ་དང་། 2015་ལོ་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་ད་ལྟ་འདྲ་པར་དང་། བོད་རྒྱལ་དར་གྱི་འདྲ་པར་དེ་འདྲ་ཨ་ནི་སྐད་འཕྲིན་གྱི་ཚོགས་པའི་ནང་ལ་ཨ་ནི་བཏང་ཡོད་པ་དེ་ཚོ་ལ་ཁོ་རང་གིས་དགའ་རྟགས་དང་མཆན་དེ་འདྲ་བཀོད་པའི་རྐྱེན་གྱིས་ཁོ་རང་འཇུ་བཟུང་བྱས་ཤག། སྤྱིར་བཏང་ནས་སྤྱི་ཟླ་3་པ་དེ་ནི་བོད་ནང་ལ་རྒྱ་ནག་གཞུང་གིས་ནི་དམ་དྲག་ཧ་ཅང་གི་བྱེད་བསྡད་ཡ་གི་ནི་ཟླ་བ་ཞིག་རེད་ར། དེ་དུས་ཙམ་པ་སྤྱི་ཟླ་3་པའི་ཚེས་1་ལ་ནི་ལོ་དེ་ག་རང་ལ་ནི་བཀྲ་ཤིས་རྒྱལ་ཁོ་རང་གི་ལོ་གསར་གྱི་འཚམས་འདྲི་དང་ནི་བོད་རང་བཙན་ཡིན་པའི་གནས་ཚུལ་དེ་འདྲའི་སྐོར་ལ་ནི་བརྙན་ཐུང་དེ་འདྲ་འགྲེམས་སྤེལ་བྱས་ཤག། ནི་ལོ་དེ་ག་རང་གི་ནི་སྤྱི་ཟླ་11་གི་ཚེས་2་ཉིན་ལ་ནི་ད་བཀྲ་ཤིས་རྒྱལ་ཁོ་རང་གི་ནི་སྐད་འཕྲིན་གྱི་ནི་ཚོགས་པའི་ནང་ལ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་གི་ཡོད། ཨ་ནི་དེ་དང་འབྲེལ་ཨ་ནི་ད་ལྟ་གོང་ས་མཆོག་དང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་ཨ་ནི་སྐུ་པར་དེ་འདྲ་འགྲེམས་སྤེལ་བྱས་ཤག། ད་ལྟ་བཀྲ་ཤིས་རྒྱལ་ཁོ་རང་གིས་ནི་དྲ་རྒྱ་ནང་སྤེལ་བའི་གནས་ཚུལ་དེ་ཚོ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་གསར་འགྱུར་དང་དཔེ་སྐྲུན་ལས་ཁུངས་ཀྱི་ཨ་ནི་སྤུས་ཚད་ཞིབ་བཤེར་ཁང་ལ་ཨ་ནི་འཁྱེར་བྱས། ཨ་ནི་དེ་ཚོ་ཚང་མ་ཨ་ནི་རྒྱལ་ཁབ་ཀྱི་བདེ་སྲུང་ལ་གནོད་འཚེ་བྱེད་ཡ་གི་ཨ་ནི་ལས་ཀ་རེད་ཤག་ལབ་ནས་ཁོ་རང་མགོ་ལོག་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ནི་གསང་བའི་ཨ་ནི་ཁྲིམས་ཐག་ཅིག་བཅད་ནས་ཨ་ནི་ཁོ་རང་ལ་ལོ་1་གི་ཨ་ནི་བཙོན་འཇུག་ཁྲིམས་ཐག་བཅད་ཤག། ཨ་ནི་གཞི་རྩའི་ད་ལྟ་བཀྲ་ཤིས་རྒྱལ་ཁོ་རང་གི་ལོ་1་གི་བཙོན་འཇུག་ཁྲིམས་ཐག་འདི་ཚང་གི་ཡོད་རེད། ཡིན་ནའི་ཨ་ནི་ཁོ་རང་ལ་གློད་གྲོལ་ཐོབ་ཡོད་མེད་ཀྱི་གནས་ཚུལ་འདི་ཨ་ནི་ང་ཚོ་ཤེས་རྟོགས་བྱུང་མ་སོང་། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོངས།